རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་ཕྱི་མ་ཆུ་སྟོད་ཟླ་བའི་ཚེས་པ་24་དང་། ཕྱི་ལོ་2024་ལོའི་ཟླ་བ་8་པའི་ཚེས་27། རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་ཁྱིམ་ཚོང་འབྲེལ་སྡེ་ཚན་གྱི་འགན་འཛིན་ལྷག་པ་རྒྱལ་མཚན་ལགས་རྩིས་ཞིབ་སྤྱི་ཁྱབ་པར་བདམས་ཐོན་བསྐོ་གཞག་གནང་བའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཨོ་སི་ཀྲེ་ལི་ཡ་དང་ནེའུ་ཛི་ལན་ནང་གི་བོད་དོན་ཞུ་སྐུལ་རེ་ཞིག་ལེགས་པར་གྲུབ་པའི་སྐོར། མོན་གྷོ་འདོད་རྒུ་གླིང་དུ་གོ་སྒྲིག་ཞུས་པའི་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་མཇུག་སྒྲིལ་བའི་སྐོར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་འཛམ་གླིང་ཁོར་ཡུག་གླེང་མོལ་ནང་བོད་ཀྱི་ཁོར་ཡུག་གི་གནད་དོན་སེལ་ཐབས་སུ་ཐབས་ཇུས་འཆར་འགོད་དང་ཞུ་གཏུག་བྱེད་ཕྱོགས་ཀྱི་ཟབ་སྦྱོང་ཞིག་ཚོགས་པའི་སྐོར། དཔལ་འབྱོར་ལས་ཁུངས་ནས་ལ་དྭགས་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་གསར་འདེམས་བྱུང་བ་རྣམས་ལ་ཟབ་སྦྱོང་ཕུལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་26་རེས་གཟའ་ཟླ་བའི་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་ལྷན་ཚོགས་ཐེངས་162་པའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་ཁྱིམ་ཚོང་འབྲེལ་སྡེ་ཚན་གྱི་འགན་འཛིན་ལྷག་པ་རྒྱལ་མཚན་ལགས་རྩིས་ཞིབ་སྤྱི་ཁྱབ་པར་བདམས་ཐོན་གྱིས་བསྐོ་གཞག་གནང་བའི་གསལ་བསྒྲགས་སྤེལ་འདུག། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་10་པའི་དོན་ཚན་107་ནང་གསེས་དང་པོའི་དགོངས་དོན། རྩིས་ཞིབ་སྤྱི་ཁྱབ་ལས་ཁང་ལ་རྩིས་ཞིབ་སྤྱི་ཁྱབ་པ་གཅིག་དགོས་པར་གོ་ཡུལ་སྟོང་པ་ནམ་ཐོན་སྐབས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན། སྲིད་སྐྱོང་བཅས་ཚང་འཛོམས་བྱུང་ན་མང་མོས་དང་། གལ་ཏེ་ཚང་འཛོམས་མ་ཐུབ་ཚེ་ངོ་ཡོད་ལྷན་ཚོགས་ཀྱིས་སྐབས་དེའི་འོས་མི་འདེམས་སྒྲུག་ཁོ་ནས་ཆེད་མི་འགྲོ་གསུམ་དམིགས་འཛུགས་གནང་བའི་ཚོགས་ཆུང་དེ་ཉིས་ལྡབ་ལས་མ་ཉུང་བའི་འོས་འཆར་ཕུལ་བར་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུ་བྱས་ཏེ་མང་མོས་སུ་ཐོབ་ལ་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པར་འོས་ཐོན་བྱུང་བར་ངོས་འཛིན་བྱ་རྒྱུ་ཞེས་དང་། ཡང་དོན་ཚན་107་ནང་གསེས་དང་པོའི་དགོངས་དོན། གལ་ཏེ་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྩིས་ཞིབ་སྤྱི་ཁྱབ་པ་གྲོས་ཚོགས་མ་འཚོགས་པའི་སྐབས་སུ་བསྐོ་གཞག་བྱེད་དགོས་བྱུང་ཚེ། གོང་གསལ་འདེམས་སྒྲུག་ཚོགས་ཆུང་གིས་འཆར་འབུལ་ཞུས་པའི་ནང་ནས་སྤྱི་འཐུས་རྒྱུན་ལས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཐོག་བསྐོ་གཞག་བྱེད་དགོས་ཞེས་པའི་ཆ་རྐྱེན་འོག་འདེམས་སྒྲུག་ཚོགས་ཆུང་གི་ཚོགས་མི་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་དང་། ཚོགས་མི་བཀའ་ཟུར་ཆོས་སྐྱོང་དབང་ཕྱུག་ལགས། ཚོགས་མི་དབུས་འོས་བསྡུ་འགན་འཛིན་ལས་འཕར་ཟུར་པ་འབུམ་རམས་པ་བསོད་ནམས་རྒྱལ་མཚན་ལགས་བཅས་ལས་གྲུབ་པའི་ཚོགས་ཆུང་ནས་བོད་ཁྱིམ་ཚོང་འབྲེལ་སྡེ་ཚན་གྱི་འགན་འཛིན་ལྷག་པ་རྒྱལ་མཚན་ལགས་དང་སྔགས་རམས་པ་དགེ་བཤེས་བསྟན་འཛིན་དབང་རྒྱལ་ལགས་རྣམ་གཉིས་འཆར་འབུལ་བྱུང་བར་སྐབས་17་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་ལྷན་ཚོགས་ཐེངས་162་པའི་ཐོག་ངོ་ཡོད་སྤྱི་འཐུས་རྒྱུན་ལས་10་ནས་རྒྱུན་ལས་ཚོགས་ཁང་ནང་གསང་བའི་འོས་ཤོག་འཕངས་ཏེ་བོད་ཁྱིམ་ཚོང་འབྲེལ་སྡེ་ཚན་གྱི་འགན་འཛིན་ལྷག་པ་རྒྱལ་མཚན་ལགས་སུ་སྤྱི་འཐུས་རྒྱུན་ལས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་གྱི་མོས་མཐུན་ཐོག་རྩིས་ཞིབ་སྤྱི་ཁྱབ་པར་བསྐོ་གཞག་གནང་འདུག། ཡང་བོད་མི་མང་སྤྱི་འཐུས་རྣམ་པ་ཕྱི་ནང་ཡུལ་གྲུ་ཁག་ཏུ་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་མཇལ་འཕྲད་དང་བོད་དོན་རྒྱབ་སྐྱོར་ཐབས་འཚོལ་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། ཕྱོགས་བཞུགས་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཨོ་སི་ཀྲི་ལི་ཡའི་ནང་དུ་ཉིན་གྲངས་ལྔའི་རིང་ལ་བོད་དོན་ཞུ་སྐུལ་ལེགས་གྲུབ་ཀྱིས། ཉེ་ལམ་ཕྱི་ཚེས་22་དང་23་ཉིན་གྲངས་གཉིས་ཀྱི་རིང་ནིའུ་ཛི་ལན་དུ་བོད་དོན་ཞུ་སྐུལ་གནང་འདུག། དེ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ནིའུ་ཛི་ལན་གྱི་ཝེ་ལིང་ཊོན་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཝིག་ཊོ་རི་ཡན་ཡུ་ནི་ཝར་སི་ཊི་གཙུག་ལག་སློབ་གཉེར་ཁང་དུ་བཙན་བྱོལ་བོད་མིའི་མང་གཙོ་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་དང་འབྲེལ་བཀའ་འདྲི་དགོངས་སྐོར་ཁག་ལ་བཀའ་ལན་གནང་འདུག། ལས་རིམ་འདི་བཞིན་ཝེ་ལིང་ཊོན་བོད་ཀྱི་གྲོགས་པོ་ཚོགས་པས་གོ་སྒྲིག་གནང་བ་ཞིག་རེད་འདུག། ལྷག་པར་དུ་སྤྱི་འཐུས་རྣམ་པས་ནིའུ་ཛི་ལན་གྲོས་ཚོགས་ཀྱི་ཚོགས་ཁང་ནང་གྲོས་ཚོགས་འཐུས་མི་བདུན་དང་ལྷན་དུ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་བོད་མིའི་སྒྲིག་འཛུགས་དང་ནང་བཞིན་བོད་ནང་གི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་ལ་བཀའ་བསྡུར་ཡང་གནང་འདུག། ཕྱི་ཉིན་ཕྱི་ཚེས་23་ཉིན་སྤྱི་འཐུས་རྣམ་པས་ASPI་བསམ་ཚུལ་བསྟི་གནས་ཁང་གིས་གོ་སྒྲིག་ཞུས་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་ལྷན་ཚོགས་ཐོག་ལ་མཉམ་ཞུགས་ཀྱིས་བོད་ཀྱི་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་ལ་གསུང་བཤད་ཡང་གནང་འདུག། གཞན་ཡང་ཉིན་དེར་སྤྱི་འཐུས་རྣམ་པས་ནིའུ་ཛི་ལན་དུ་གནས་འཁོད་ཐའེ་ཝན་གཞུང་ཚབ་པ་མཆོག་དང་མཇལ་འཕྲད་ཀྱིས་བོད་དང་ཐའེ་ཝན་གྱི་གནས་བབ་སྐོར་ལ་བཀའ་བསྡུར་གནང་སྟེ། ཐེངས་འདིའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་རྒྱལ་ཁབ་གཉིས་ནང་གི་བོད་དོན་ཞུ་སྐུལ་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། གོང་དུ་ཞུས་པའི་རྒྱལ་ཁབ་གཉིས་ནང་གི་བོད་དོན་ཞུ་སྐུལ་ཐོག་ལ་སྤྱི་འཐུས་རྣམ་པ་དང་ལྷན་དུ་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ལྷན་བཅར་ཞུས་ཡོད་པ་རེད། ཁ་སང་ཕྱི་ཚེས་26་རེས་གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་གོ་སྒྲིག་ཞུས་པའི་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་མཇུག་སྒྲིལ་འདུག། དེ་ཡང་ཉིན་གྲངས་ལྔའི་རིང་ལ་གོ་སྒྲིག་ཞུས་པའི་ས་གནས་འཐུས་ཚོགས་ཀྱི་ཟབ་སྦྱོང་དེ་བཞིན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་ནས་ཟབ་ཁྲིད་གནང་འདུག་ཅིང་། ཟབ་སྦྱོང་འདིའི་ཐོག་ལ་མོན་གྷོ་ས་གནས་འཐུས་ཚོགས་ཀྱི་ཚོགས་མི་10་དང་ས་གནས་འགོ་འཛིན་གཅིག། ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་ལྔ་བཅས་ཁྱོན་མི་གྲངས་16་མཉམ་ཞུགས་གནང་འདུག། ཟབ་ཁྲིད་གནང་མཁན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་སྐོར། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་རྩིས་འགོ་ཁག་གི་ཐོག་ལ་འགྲེལ་བརྗོད་དང་ནང་བཞིན་དམར་ཁྲིད་གྲོས་ཚོགས་ཀྱི་ལས་རིམ་ཐོག་ལ་ཟབ་ཁྲིད་གནང་འདུག། གཞི་རྩའི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ད་བར་བཞུགས་སྒར་རྡ་རམ་ས་ལ་དང་ཨོ་རི་ས་ཕུན་ཚོགས་གླིང་། ལ་དྭགས། རྒྱ་གར་བྱང་ཤར་སྒང་ཏོག་ས་ལུ་ག་ར། ཌལ་ཧོར་ཕུན་ཚོགས་གླིང་། ལྡེ་ར་ལྡུན། སྦིར། གོ་ཝ་ཊི། ཧུན་སུར་རབ་རྒྱས་གླིང་བཅས་སུ་ས་གནས་འཐུས་ཚོགས་ཀྱི་ཟབ་སྦྱོང་གོ་སྒྲིག་ཞུས་ཡོད་པ་དང་། ཐེངས་འདིའི་ཟབ་སྦྱོང་འདི་བཞིན་ཐེངས་11པ་དེ་ཆགས་ཀྱི་ཡོད་པ་རེད་འདུག་གཟའ་འཁོར་སྔོན་མའི་ཕྱི་ཚེས་20ནས་22བར་ཉིན་གྲངས་གསུམ་གྱི་རིང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་འཛམ་གླིང་ཁོར་ཡུག་གླེང་མོལ་ནང་བོད་ཀྱི་ཁོར་ཡུག་གི་གནད་དོན་འཚོལ་ཐབས་སུ་ཐབས་ཇུས་འཆར་འགོད་དང་ཞུ་གཏུག་བྱེད་ཕྱོགས་ཀྱི་ཟབ་སྦྱོང་ཞིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྐོང་ཚོགས་གནང་འདུག་ཟབ་སྦྱོང་འདི་བཞིན་གཙོ་བོ་བོད་ནང་གི་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་སྐོར་ལ་ཞུ་གཏུག་བྱ་ཕྱོགས་ལོ་ལྔའི་དམིགས་ཡུལ་དང་ཐབས་ཇུས་ཀྱི་ལས་དོན་རྣམས་གཏན་འབེབས་བྱ་རྒྱུ་དེ་ཡིན་འདུག་ཅིང་། དེའི་ནང་ལ་དམིགས་ཡུལ་གཅིག་གྱུར་དང་མཉམ་ལས་ཀྱི་ཐབས་ལམ། ད་ག་ནང་བཞིན་བོད་མིའི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་བར་ལ་བོད་ཀྱི་ཁོར་ཡུག་ཐོག་ལ་མཉམ་འབྲེལ་གྱི་ནུས་པ་ལྡན་པའི་ལས་དོན་སྤེལ་ཐབས་སྐོར་ལ་ཡིན་འདུག་ཟབ་སྦྱོང་འདི་ཡི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག་ཅིང་། སྐབས་དེར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་ཕེབས་བསུའི་གསུང་བཤད་དང་། ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔའ་མོ་ལགས་ཀྱིས་ཟབ་སྦྱོང་གི་ངོ་སྤྲོད་དང་དམིགས་ཡུལ་སྐོར་ལ་འགྲེལ་བརྗོད་གནང་འདུག་ཟབ་སྦྱོང་འདིའི་ནང་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྡེ་ཚན་དང་། ཕྱི་དྲིལ་ལས་ཁུངས་ཀྱི་བོད་དོན་ཞུ་གཏུག་ཚན་པ། འཕགས་བོད་འབྲེལ་མཐུད་ལས་ཁང་། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། དང་བླངས་བོད་དོན་ཞུ་གཏུག་གནང་མཁན། བོད་རང་བཙན་སློབ་ཕྲུག་ཚོགས་པ། རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁོར་ཡུག་སྡེ་ཚན་བཅས་ཀྱི་སྐུ་ཚབ་རྣམ་པ་སོགས་མཉམ་ཞུགས་གནང་འདུག་བོད་རང་དབང་བདེན་པའི་ལས་འགུལ་གྱི་ས་གནས་ཚོགས་ཆུང་གི་སྒྲིག་གཞི་དོན་ཚན་དྲུག་པའི་ནང་གསེས་དང་པོའི་དགོངས་དོན་བཞིན། སྤྱི་ཟླ་6པའི་ཚེས་1ནས་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་གསར་འདེམས་ཀྱི་ལས་འཁུར་འགོ་འཛུགས་ཟིན་ཡོད་པ་ལྟར། དཔལ་འབྱོར་ལས་ཁུངས་ནས་ཐེངས་འདིར་ལ་དྭགས་བསོད་ནམས་གླིང་དང་ལ་དྭགས་བྱང་ཐང་གཉིས་ཀྱི་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་རྣམ་པར་ཟབ་སྦྱོང་ཕུལ་འདུག་དེ་ཡང་དཔལ་འབྱོར་ལས་ཁུངས་ཀྱི་གྲངས་ཐོ་ཚན་པའི་ལས་བྱེད་བསྟན་འཛིན་སྐལ་བཟང་ལགས་དང་། དང་བླངས་དཔྱ་དངུལ་ཚན་པའི་ལས་བྱེད་བཟོད་པ་རྒྱ་མཚོ་ལགས་རྣམ་གཉིས་ནས་ཉེ་ལམ་ཕྱི་ཚེས་21དང་22ཉིན་གྲངས་གཉིས་ཀྱི་རིང་ལ་སྤྱི་ལས་ཁུངས་ཀྱི་ཚོགས་ཁང་ནང་ལ་དྭགས་བསོད་ནམས་གླིང་དང་ལ་དྭགས་བྱང་ཐང་གཉིས་ཀྱི་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་གྲངས་14ལ་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་དག་གི་འབུལ་འབབ་ཀྱི་ཁྲིམས་ཡིག་ལྟར་དཔྱ་དངུལ་བསྡུ་བཞེས་གནང་ཕྱོགས་དང་རྩིས་ཁྲ་འབུལ་ཕྱོགས། རྒྱུན་གྲོན། ཚོགས་ཆུང་གི་ཡིག་ཆ་བདག་ཉར། དཔྱ་དེབ་གསར་བཟོ་དང་ནོར་བཅོས་བོར་བརླག་སོགས་ཀྱི་ཐད་ལ་ཟབ་ཁྲིད་གནང་འདུག་འདི་དང་སྦྲགས་བྱས་དཔལ་འབྱོར་ལས་ཁུངས་ནས་རྒྱ་བལ་འབྲུག་གསུམ་གྱི་ས་གནས་རང་བདེན་ཚོགས་ཆུང་ཁག་56གི་ཚོགས་མི་གསར་འདེམས་བྱུང་བ་ཁྱོན་139ལ་ས་ཁག་བདུན་དུ་ས་བགོས་ཀྱིས་ཟབ་སྦྱོང་ཕུལ་ཟིན་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།